ད་དེ་རིང་ཛ་དྲག་གི་གནས་ཚུལ་ཅིག་སླེབས་བཞག་ཛ་དྲག་གི་གནས་ཚུལ་དེ་ག་རེ་རེད་ཟེར་བ་ཡིན་ན། དབུ་དཀར་ཅན་གྱིས་རྒྱལ་བ་རིན་པོ་ཆེ་གི་ཐོབ་ཐང་འཕྲོག་གི་འདུག་ཐོབ་ཐང་ག་འདྲ་ཞིག་འཕྲོག་གི་འདུག་ཟེར་བ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་པ་དེ་ཐ་ན་རྒྱལ་བ་རིན་པོ་ཆེ་གི་སོ་སོའི་དགོངས་པ་ལ་སོ་སོ་གི་འགྲེལ་ཡག་གི་ཐོབ་ཐང་ཡོད་མ་རེད། ཐོབ་ཐང་དེ་འགྲེལ་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་རེད་ཟེར་ནས་ཁོ་རང་དེ་འདྲ་བྱས་ནས་སྐད་ཆ་བཤད་ཀྱི་འདུག་དེ་བཤད་པ་གི་དཔང་རྟགས་འདི་རེད། ཁོ་ཐམས་ཅད་མཁྱེན་པའི་གི་མར་བཀའ་སློབ་གནང་བ་འདི་ཁྲིམས་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ཁྲིམས་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། བཅའ་ཁྲིམས་དོན་ཚན་དང་པོ་གི་ཁྱབ་ཁོངས་དོན་ཚན་གཉིས་པའི་ཐོག་ནས། བཅའ་ཁྲིམས་དོན་ཚན་དང་པོ་གི་ནང་གསེས་གཉིས་པའི་སྒང་ནས་ཞུས་པ་རེད། དེ་འདྲ་ཡིན་པ་སོང་ཙང་ཡར་ཁྲིམས་ཀྱི་ཐོག་ནས་ཞུས་པ་སོང་ཙང་། བཅའ་ཁྲིམས་ཞུས་བཞག་པའི་ཐོག་ནས་ཞུས་པ་སོང་ཙང་། མར་གང་ཕེབས་པ་དེ་བཅའ་ཁྲིམས་ཞུས་བཞག་པ་ཡིན་དགོས་ཀྱི་རེད། དེ་ཡིན་པ་སོང་ཙང་བཅའ་ཁྲིམས་ཆགས་བསྡད་ཡོད་རེད། དེ་ཁྲིམས་ཆགས་བསྡད་ཡོད་རེད། ཡིན་པ་སོང་ཙང་འདི་ང་ཚོས་ལག་བསྟར་བྱེད་དགོས་ཀྱི་ཡོད་རེད། ཁྲིམས་ལ་ག་རེ་ཡང་དམིགས་བསལ་ཡོད་མ་རེད། སྲིད་སྤྱི་ལ་ཡང་དམིགས་བསལ་ཡོད་མ་རེད། རེད་བ། དེ་འདྲ་ཡིན་པ་སོང་ཙང་སྐྱབས་མགོན་ཐམས་ཅད་མཁྱེན་པའི་གི་བཅའ་ཁྲིམས་འགྲེལ་བརྗོད་བྱེད་སྟངས་ཀྱི་ཆ་ལ་ཡང་མི་མཐུན་པ་བྱུང་བ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་ན་ལ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་དྲིས་དགོས་ཀྱི་རེད། བཅའ་ཁྲིམས་འགྲེལ་བརྗོད་བྱེད་སྟངས་ཀྱི་མཐའ་མའི་དབང་ཚད་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་ན་ལ་ཡོད་ཟེར་སྐྱབས་མགོན་རིན་པོ་ཆེས་བཀའ་སློབ་དེ་འདྲ་ཞིག་གསུངས་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེའི་བཀའ་རེད། དེ་ང་ཚོས་ཡར་ཞུས་པ་ལ་བརྟེན་ནས་མར་ཕེབས་དུས་ཡང་ཁྲིམས་རང་ཆགས་བསྡད་ཡོད་རེད། རེད་བ། དཔང་རྟགས་སྒང་ནས་བཏང་པ་དེ་རེད། དེ་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། སྤྱི་འཐུས་ཀྱིས་ཡར་རེ་བ་ཞུ་བ་ནང་བཞིན་དུ་སྐུ་མདུན་གྱིས་མར་བཀའ་སློབ་ཤོག་ལྷེ་གཉིས་ཅིག་གནང་ཡོད་རེད། ད་བཀའ་སློབ་ཤོག་ལྷེ་གཉིས་གནང་པ་གི་འགྲེལ་བཤད་རྒྱག་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་རེད། སྐུ་མདུན་མ་རེད་ཟེར་ནས་གི་དོན་དག་དེ་ཟེར་གྱི་ཡོད་རེད། དེ་བྱས་པ་ཡིན་ན་སྐུ་མདུན་གྱི་རང་དབང་འཕྲོག་གི་ཡོད་རེད་བ། དང་པོའི་ཆ་ནས་སྐུ་མདུན་གྱིས་མར་བཀའ་སློབ་གནང་པ་དེའི་འགྲེལ་བཤད་མཐའ་མ་གི་ཡང་བསྐྱར་ཅིག་རྒྱག་དགོས་པ་ཡིན་ན། སྐུ་མདུན་གྱིས་མར་རྒྱག་ཡ་མ་རྒྱག་གཞན་པ་ཡོད་མ་རེད་བ། འོ་ཡིན་པ་ཡིན་ནའང་ཁོ་རང་གི་སྐུ་མདུན་གྱི་དགོངས་པ་ལ་ལོག་འགྲེལ་བྱས་ནས། གསུང་ལ་ལོག་འགྲེལ་བྱས་ནས་གི་སྐུ་མདུན་བཀའ་ཡིག་གནང་པ་དེའི་འགྲེལ་བཤད་རྒྱག་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་རེད་ཟེར་ནས་གི་སྒྲུབ་ཀྱི་ཡོད་རེད། དེ་སྒྲུབ་བྱེད་ག་རེ་གཏོང་གི་ཡོད་རེད་ཟེར་བ་ཡིན་ན། སྐུ་མདུན་གྱིས་མར་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། བཅའ་ཁྲིམས་འགྲེལ་བརྗོད་བྱེད་མཁན་གྱི་འགན་དབང་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་ན་ལ་ཡོད་རེད་ཟེར་ནས་གི་གསུངས་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་སྐུ་མདུན་གྱིས་གསུངས་པ་དེ་བཅའ་ཁྲིམས་རེད་ཟེར་གྱི་ཡོད་རེད་ད། སྐུ་མདུན་གྱིས་གསུངས་པ་དེ་བཅའ་ཁྲིམས་མ་རེད་བ། སྐུ་མདུན་གྱིས་གསུངས་པ་དེ་བཅའ་ཁྲིམས་མ་རེད། བཅའ་ཁྲིམས་ཡིན་པ་ཡིན་ན་གྲོས་ཚོགས་བཟོ་དགོས་རེད་མ་གཞི་སྐུ་མདུན་ལ་བཅའ་ཁྲིམས་བཟོ་ཡག་གི་གོ་སྐབས་ཡོད་མ་རེད་བ། ཡིན་པ་ཡིན་ནའང་ཁོ་རང་གི་སྐུ་མདུན་གྱིས་གསུངས་པ་དེ་ཁྲིམས་ལུགས་རེད། ཁྲིམས་ལུགས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྐུ་མདུན་འགྲེལ་བཤད་རྒྱག་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའང་སྐུ་མདུན་གྱིས་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། བཅའ་ཁྲིམས་ཀྱི་མཐའ་མའི་འགྲེལ་བཤད་རྒྱག་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ད་སྐུ་དབང་ཁོ་ན་ཡོད་ཟེར་ནས་གསུང་གི་ཡོད་རེད་བ། སྐུ་མདུན་གྱིས་ད་གསུངས་ཡོད་རེད་མ་གཞི་སྐུ་མདུན་གྱིས་ཁྲིམས་ལུགས་ཀྱི་འགྲེལ་བཤད་རྒྱག་མཁན་གྱི་འགན་དབང་མཐའ་མ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡོད་རེད་ཟེར་ནས་གསུང་གི་ཡོད་མ་རེད། གསུང་གི་མེད་པ་ཡིན་ནའང་ཁོ་རང་གིས་འགྲེལ་ལོག་བརྒྱབ་ནས་སྐུ་མདུན་གྱིས་མར་བཀའ་གནང་པ་གི་དགོངས་པ་དེ་འགྲེལ་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གཅིག་པུ་རེད་མ་གཞི་གཞན་པ་མ་རེད་ཟེར་ནས་ཁོ་རང་གིས་འགྲེལ་ལོག་རྒྱག་གི་ཡོད་རེད། དེ་མ་ཟད་ཁོས་ད་ལྟ་དེ་བཅའ་ཁྲིམས་དོན་ཚན་དང་པོ་གི་ནང་གསེས་ལ་ཡང་འགྲེལ་ལོག་བརྒྱབ་པ་གི་དཔང་རྟགས་འདི་རེད། དོན་ཚན་གཉིས་པའི་གི་ཁྱབ་ཁོངས་ནས། དོན་ཚན་དང་པོའི་ཁྱབ་ཁོངས་ནས་ཡར་ཞུས་པ་རེད། དོན་ཚན་དང་པོའི་ཁྱབ་ཁོངས་ནས་མར་ཕེབས་པ་དེ་ང་ཚོས་ཁས་ལེན་བྱེད་ཀྱི་ཡོད་རེད། ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ཁྲིམས་ཆགས་བསྡད་ཡོད་རེད། བཅའ་ཁྲིམས་ལ་འགྲེལ་ལོག་བརྒྱབ་ནས་གི་རྫུན་མ་བྱེད་ཀྱི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། བཅའ་ཁྲིམས་དོན་ཚན་དང་པོ་གི་ནང་གསེས་གཉིས་པ་གི་གཞི་བཞག་བྱས་ནས་གི་སྤྱི་འཐུས་དེ་ཚོས་སྐུ་མདུན་ལ་ཡར་གསོལ་བ་བཏབ་ནས་རེ་བ་ཞུས་ཡོད་རེད། སྐུ་མདུན་གྱིས་མར་བཀའ་གནང་ཡོད་རེད། བཀའ་གནང་པ་དེ་ཡང་སྐུ་མདུན་གྱིས་དགོངས་འཆར་གནང་པ་དང་། དགོངས་འཆར་གནང་པ་མ་གཞི་ད་ལྟ་ཐ་ན་བཀའ་ཡང་ཟེར་ནས་གི་བྲིས་ཡོད་མ་རེད། དེ་མེད་པ་གི་དཔང་རྟགས་འདི་རེད། བཅའ་ཁྲིམས་ཀྱི་ནང་གསེས་དང་པོ་གི་དོན་ཚན་གཉིས་པ་ནང་ལོགས་ནས་གི་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། འགོ་ཁྲིད་རྣམས་ཀྱིས་གསོལ་འདེབས་ནམ་ཞུས་ལ། བོད་མི་རིགས་དང་སྤྱི་ཚོགས། བསྟན་སྲིད་ཀྱི་གལ་ཆེའི་ལས་དོན་ཐོག་གྲོས་ཚོགས་དང་བཀའ་ཤག་གི་དགོངས་པ་ཇི་བཞིན་དགོངས་འཆར་གནང་རྒྱུ་རེད་ཟེར་ནས་གསུང་གི་ཡོད་རེད། གྲོས་ཚོགས་དང་བཀའ་ཤག་གི་དགོངས་པ་གི་ཇི་བཞིན་ལ་སྐུ་མདུན་གྱིས་དགོངས་འཆར་གནང་རྒྱུ་ཟེར་ནས་གསུང་གི་ཡོད་རེད་མ་གཞི། ཐ་ན་བཀའ་གནང་རྒྱུ་ཟེར་ནས་གི་གསུང་གི་ཡོད་མ་རེད། ཡིན་པ་ཡིན་ནའང་དབུ་དཀར་ཅན་གྱིས་བཅའ་ཁྲིམས་ཀྱི་དགོངས་དོན་ལ་འགྲེལ་བཤད་ལོག་པ་བརྒྱབ་ནས་སྐུ་མདུན་གྱིས་གསུངས་པ་དེ་ཁྲིམས་ལུགས་ཆགས་བསྡད་ཡོད་རེད། ཁྲིམས་ལུགས་ཆགས་པ་དེ་བཅའ་ཁྲིམས་ཀྱི་དོན་ཚན་དང་པོ་གི་ནང་གསེས་གཉིས་པ་ནང་ལོགས་ནས་གི་གསུངས་ཡོད་རེད་ཟེར་ནས་གི་ཁོ་རང་གིས་སྐད་ཆ་བཤད་ཀྱི་འདུག་ གསུངས་ཡོད་པ་རེད་ཟེར་ནས་སྐད་ཆ་བཤད་པ་དེ་བདེན་པ་མ་རེད། དྲང་མོ་མ་རེད། མིན་པ་དེ་བཅའ་ཁྲིམས་འདི་རེད། དེ་ནང་ལོགས་ནས་སྐུ་མདུན། ཐ་ན་སྐུ་མདུན་གྱིས་གསུངས་པ་དེ་དགོངས་འཆར་རེད་ཟེར་ནས་ཁོ་གསུངས་འདུག་མ་གཞི་བཀའ་གནང་པ་ཡང་གསུང་གི་མི་འདུག་སོང་ཙང་བཅའ་ཁྲིམས་གཞིར་བཞག་པའི་ཐོག་ནས་ཞུས་པ་སོང་ཙང་མར་གང་ཕེབས་པ་དེ་བཅའ་ཁྲིམས་གཞིར་བཞག་པ་ཡིན་དགོས་ཀྱི་རེད། དེ་ཡིན་པ་སོང་ཙང་བཅའ་ཁྲིམས་ཆགས་བསྡད་ཡོད་རེད། དེ་ཁྲིམས་ཆགས་བསྡད་ཡོད་རེད། སྐུ་མདུན་གྱིས་བཅའ་ཁྲིམས་ཀྱི་དགོངས་པ་ལྟར་དུ་བཀའ་གནང་པ་ཡིན་ན། དེ་བཅའ་ཁྲིམས་ལ་ཆགས་ཀྱི་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། བཅའ་ཁྲིམས་ཀྱི་དགོངས་པ་ལྟར་དུ་འོས་བསྡུ་གི་ཁྲིམས་ལུགས་བཟོ་གི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཀྱི་བླང་དོར་དང་དེའི་སྒྲིག་གཞི་བཟོ་གི་ཡོད་རེད་བ། དེ་ཚོ་ཚང་མ་བཅའ་ཁྲིམས་ལྟར་དུ་བཟོ་གི་ཡོད་རེད། བཅའ་ཁྲིམས་ལྟར་དུ་བཟོས་པ་ཚང་མ་བཅའ་ཁྲིམས་ལ་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའང་ཁོ་ཀྱང་བཅའ་ཁྲིམས་ལྟར་དུ་བཟོས་པ་ཡིན་ན་བཅའ་ཁྲིམས་ལ་ཆགས་ཀྱི་ཡོད་རེད་ཟེར་ནས་ཁོ་ཧམ་བཤད་བྱ་གི་འདུག་སྤྱིར་བཏང་ཁོ་རང་གི་ཁྲིམས་ལུགས་ཀྱི་འགྲོ་སྟངས་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་ད་ག་ས་ཧམ་པ་དང་ཧམ་བཤད། ཞེན་ཁོག་ཕྱོགས་རིས་ཁོ་ན་གི་སྐད་ཆ་བཤད་གི་འདུག་ད་འདི་འདྲ་བོ་མི་མང་པོ་གི་བཅའ་ཁྲིམས་ལ་འགྲེལ་བཤད་ལོག་པ་བརྒྱབ་ནས་ཕྱོགས་རིས་གི་ལས་ཀ་མང་པོ་ལས་འདུག་ག་ང་ཚོ་བོད་པའི་སྤྱི་ཚོགས་འདི་ལམ་ཁ་ལོག་པ་འགྲོ་གི་ཡོད་རེད། ལམ་ཁ་ལོག་པ་བསྟན་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་སྐད་ཆ་བཤད་པ་དེ་དཔང་རྟགས་ཀྱི་ཚུལ་དུ་དེ་རིང་བརྙན་འདི་བཟོས་པ་ཡིན། སྤྱིར་བཏང་བ་ཁོས་བཤད་པ་གི་ཆོས་བཤད་དང་ལོག་བཤད་དེ་ཚོའི་སྐོར་ལ་དཔྱད་པ་གཏོང་ཡ་དང་ཆུ་ཚོད་མང་པོ་བཏང་ནས་བགྲོ་གླེང་བྱེད་དགོས་དེ་འདྲ་རེད་མི་འདུག་ཡིན་པ་ཡིན་ནའང་འདི་ཚོའི་རིགས་ཀྱི་སྣང་མེད་དུ་བཏང་པ་ཡིན་ན་དེ་ནས་སྤྱི་ཚོགས་ནང་ལོགས་ནས་གད་སྙིགས་མང་མང་ཆགས་འགྲོ་གི་འདུག་ད་ལྟ་གད་སྙིགས་རེད། གད་སྙིགས་ལ་ལག་པ་འཆང་པ་ཡིན་ན་སོ་སོ་གད་སྙིགས་ཆགས་འགྲོ་གི་བསམ་ནས་བཞག་པ་ཡིན་ན་དེ་ནས་གད་སྙིགས་གཙང་མ་བཟོ་མཁན་ཡོད་མ་རེད་བ། གད་སྙིགས་གཙང་མ་བཟོ་མཁན་མེད་པ་ཡིན་ན་སྤྱི་ཚོགས་ཚང་མ་ལ་གད་སྙིགས་ཆགས་འགྲོ་གི་འདུག་དེ་འདྲ་ཡིན་པ་སོང་ཙང་སོ་སོ་ཏོག་ཙམ་གད་སྙིགས་དགོས་པ་ཡིན་ན་ཡང་གད་སྙིགས་གཙང་མ་བཟོ་དགོས་དེ་ཧ་ཅང་གལ་ཆེན་པོ་ཞིག་ཡོད་ཀྱི་རེད། སྤྱིར་བཏང་གད་སྙིགས་གཙང་མ་བཟོ་བ་ཡིན་ན་སོ་སོ་བཙོག་པ་ཆགས་ཀྱི་རེད་བ། དེ་ཡིན་ནའང་གཞུག་ལ་ལག་པ་བཀྲུ་ཡ་དང་གཟུགས་པོ་བཀྲུ་ཡ་ཡོད་རེད་བ། བོད་པ་གི་ཆེད་དང་མི་མང་གི་ཆེད་དུ་དེ་འདྲ་ཅིག་བློས་བཏང་བྱས་ནས་སྐད་ཆ་བཤད་དགོས་དེ་གལ་ཆེན་པོ་ཞིག་ཡོད་ཀྱི་རེད། དེ་མ་ཟད་ད་འདི་ཚོ་དཔེ་དེ་བཅའ་ཁྲིམས་ལ་འགྲེལ་བཤད་ལོག་པ་བརྒྱབ། སྐུ་མདུན་གྱི་དགོངས་པ་ལ་འགྲེལ་བཤད་ལོག་པ་བརྒྱབ། ཐ་ན་སྐུ་མདུན་གྱི་དགོངས་པ་ལ་འགྲེལ་བཤད་རྒྱག་མཁན་ཡང་ཁྲིམས་ཞིབ་པ་རེད་ཟེར་ནས་སྐུ་མདུན་གྱི་དགོངས་པ། ཐ་ན་སྐུ་མདུན་གྱི་དགོངས་པ་ལ་འགྲེལ་བཤད་རྒྱག་མཁན་ཡང་ཁྲིམས་ཞིབ་པ་རེད་ཟེར་ནས་སྐུ་མདུན་གྱི་ཐོབ་ཐང་ཡང་འཕྲོག་གི་འདུག་དེ་འདྲ་གི་ཧམ་པ་ཚ་བོ་དེ་འདྲ་རེད། དེ་འདྲ་ཡིན་པ་རྒྱུ་མཚན་ལ་བརྟེན་ནས་དེ་རིང་བརྙན་འདི་བཟོས་པ་ཡིན། དེ་ནས་ཚང་མ་ལ་ཐུགས་རྗེ་ཆེ།